ལྷོ་ཁོ་རེ་ཡའི་དམག་མི་ཚོས་རྩད་གཅོད་བྱེད་བཞིན་པ་དེ་ནི་འཕུར་མདེལ་སོགས་གང་ཡང་མ་ཡིན་པར་ལྒང་བུ་རྩད་གཅོད་བྱེད་དགོས་པ་རེད། བྱང་ཁོ་རེ་ཡ་ཡིས་ལྷོ་ཁོ་རེ་ཡའི་ས་གནས་མང་པོ་ཞིག་ལ་བཙོག་པ་དང་གད་སྙིགས་བླུགས་ཡོད་པའི་ལྒང་བུ་སྟོང་ཕྲག་འགའ་ཤས་བཏང་ནས། ལྷོ་ཁོ་རེ་ཡ་ནང་དུ་ཡོད་པའི་ལས་འགུལ་བ་ཚོས་བྱང་ཁོ་རེ་ཡ་ནང་དུ་འགྲེམས་ཤོག་བཀྲམ་པ་ལ་རྒོལ་ལན་སློང་ཡོད་པ་རེད། Outside information. ཕྱི་ལོགས་ཀྱི་ཆ་འཕྲིན་དེ་ཚོས་ཁེམ་ཇོང་ཨན་ལ་མཚོན་ན་འདུ་ཤེས་འཛིན་སྟངས་ལ་འབག་བཙོག་ཐེབས་པའི་སྐྲན་ནད་ལྟ་བུ་ཞིག་རེད། དེ་ཁོ་ལ་མཚོན་ན་སྲོག་རྩ་ལ་ཐུག་ཡོད་པའི་ཞན་ཆ་ཞིག་རེད། ལྷོ་ཁོ་རེ་ཡ་ཡིས་ཞན་ཆ་དེ་བེད་སྤྱོད་བཏང་ནས་བྱང་ཁོ་རེ་ཡ་ཡི་ས་མཚམས་སུ་རྒྱང་བསྒྲགས་བཙུགས་ཡོད་པ་དེ་ད་ཆ་བསྐྱར་དུ་བེད་སྤྱོད་བཏང་ནས་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་བཞིན་པ་དང་། དེ་བཞིན་བྱང་ཁོ་རེ་ཡ་ཕྱོགས་ནས་ཀྱང་ས་མཚམས་སུ་སྒྲ་སྐྱེད་འཕྲུལ་ཆས་བཙུགས་ནས་དྲིལ་བསྒྲགས་བྱེད་བཞིན་པ་རེད། ད་ལྟའི་སྐབས་ལ་སྤྱི་ཡོངས་ཆ་ནས་ལྷིང་འཇགས་འདྲ་པོ་མཐོང་གི་ཡོད་ཀྱང་། ལྷོ་ཁོ་རེ་ཡ་མི་མང་མང་པོ་ཞིག་ལ་བློ་འཚབ་སླེབས་ཀྱི་ཡོད་འདུག། 저도 이제 군대에서 근무를 했었고. མི་ཚོ་ལ་དངངས་སྐྲག་སྐྱེ་གི་ཡོད་རེད། ངས་དམག་ཞབས་ཞུ་མྱོང་ཡོད་ཙང་། མདུན་ས་ལ་ཡོད་པའི་དམག་མི་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚོར་གྱི་འདུག། 라는 그런 좀 생각을 많이 들게 되었습니다. 그렇고 안타깝고 그래. 좀 안타까운 마음이. ཕ་རོལ་པོ་དང་བྱེད་སྟངས་གཅིག་མཚུངས་བྱས་པ་ཡིན་ན། དེ་ནི་ལྐུགས་པའི་བྱེད་སྟངས་རང་རེད། ངས་ཕྱོགས་གཉིས་ཀ་གང་མགྱོགས་གྲོས་མོལ་བྱ་ཐུབ་རྒྱུའི་རེ་བ་བྱས་བསྡད་ཡོད། 2020ལོར་བྱང་ཀོ་རི་ཡ་ཡིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་བར་འབྲེལ་གཏུག་བྱེད་སའི་གཞུང་ལས་ཁང་གཏོར་ནས། ལྷོ་ཁོ་རེ་ཡ་ཡི་འགྲེམས་ཤོག་བཀྲམ་པར་རྒོལ་ལན་དྲག་པོ་སློག་ཡོད་པ་མ་ཟད། ལྷོ་ཁོ་རེ་ཡ་ཡི་སྒྲ་སྐྱེད་འཕྲུལ་ཆས་གཏོར་མྱོང་ཡོད་པ་རེད། 지금 남북한이 ལྷོ་བྱང་ཀོ་རི་ཡ་གཉིས་ནི་ཁ་ལོ་བསྒྱུར་མི་ཐུབ་པའི་མེ་འཁོར་ལྟ་བུ་ཆགས་བསྡད་ཡོད་རེད། ཕྱོགས་གཉིས་བར་ལ་ཁ་གཏད་བཅག་རེས་བྱས་ནས་འབྲེལ་ལམ་ཛ་དྲག་ཆགས་རྒྱུ་ལ་ང་ཚོ་བློ་འཚབ་ཆེན་པོ་འདུག། ཡང་ཡེ་ཤུ་ཆོས་དཔོན་ཨེ་རིག་ཧྥོ་ལི་གིས་བྱང་ཀོ་རི་ཡ་ནང་དུ་ཡེ་ཤུ་གསུང་རབ་ཚོ་ལྒང་བུ་བརྒྱུད་ནས་གཏོང་གི་ཡོད་པ་དང་། ཁོས་འགྲེམས་ཤོག་གཏོང་མཚམས་བཞག་ན་ཛ་དྲག་གི་འབྲེལ་ལམ་ཞི་ལྷོད་ཡོང་སྲིད་པའི་བཤད་སྲོལ་དེ་ལ་མོས་མཐུན་མེད་ཅེས་བརྗོད་འདུག། That kind of trick. བྱེད་སྟངས་དེ་ལ་དོན་ཕན་ལྡན་པའི་གྲུབ་འབྲས་ཐོན་ཡོད་པ་ར་འཕྲོད་བྱུང་མེད་ཀྱང་། ད་ལྟའི་བར་དུ་བྱེད་སྟངས་དེ་མཚམས་བཞག་པ་ཡིན་ན། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཞི་ལྷོད་ཡོང་རྒྱུ་དང་། ལྷག་དོན་དུ་བྱང་ཀོ་རི་ཡ་ཡི་མི་མང་གི་བདེ་སྡུག་ལ་ཕན་ཐོགས་ཡོད་པ་ཞིག་ཀྱང་ར་འཕྲོད་བྱུང་ཐུབ་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་འདུག། དེང་སང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་བར་ལྒང་བུ་གི་འཐབ་འཁྲུག་ཅིག་དང་དྲིལ་བསྒྲགས་ཀྱི་དམག་འཐབ་ཅིག་རྒྱག་བཞིན་པའི་རྐྱེན་ལས། ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་བཞིན་ཇེ་ཞན་ཇེ་སྡུག་འགྲོ་རྒྱུ་ལ་མི་མང་པོ་ཡིས་བློ་འཚབ་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བིལ་གྷ་ལ་ལགས་ནས་ལྷོ་ཁོ་རི་ཡ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།